དང་པོ་ཁྱོད་ང་དྲི་བ་དྲིས། ང་དང་པོ་ཁྱོད་ང་དྲི་བ། དང་པོ་ང་། ང་གཉིས་ཡ་འདི་བྱུང་། ཇ་ཅིག་ང་ལ་ང་ཨེག་སའི་ཊེཌ་རེད་ཤག་ང་དྲི་བ་ག་རེ་དྲིས་ན་བསམ་གི། གཅིག་རང་རེད། གཅིག་རང་ལ་ང་ཚོ་ཁ་གཏམ་བྱུང་། One, two, three. ང་ཐོབ་སོང་། Hey guys, welcome back to my YouTube channel. ཨ་ནི་དེ་རིང་ང་རང་གཉིས་བི་ཌིའོ་འདི་ག་ཟེར་རེད། How well do we know each other? ཨོ་འདི་ཟེར། ཉི་མ་ང་ཡིས་ཟེར་འོ་ཟེར་འོ་ཟེར་འོ་བསམ་དེ་རེད། ཨ་ནི་ད་རེས་དུས་ཚོད་ཡག་པོ་རག་སོང་དེ་གི། ཨ་ནི་ད་ང་རང་གཉིས་གེམ་འདི་ག་རེ་ལབ་བ། ང་རང་གཉིས་དྲི་བ་ལྔ་ལྔ་དྲིས་ལ་ཧོ་ས། ངས་ཁོ་ལ་དྲི་བ་ལྔ་ཡ་བསམ་བློ་བཏང་ཤག་ལེན་པ། ང་རང་གཉིས། ངས་ང་རང་ཌའི་རི་ནང་བྲིས་ཤག་ཁྱོད་ཀྱིས་རང་བྲིས་ཤག་ཡ། ཨ་ནི། དྲི་བ་ལྔ་ལྔ་ག་འདྲ་ལབ་ན་དྲི་བ་རེ་རེ་པོ་ཡིན་ཊི་རེ་རེ་རག་ཡོད་ད་ར། ཨ་ནི་གལ་སྲིད་ལན་ཕྱེད་ཀ་འགྲོ་བྱས་ན་པོ་ཡིན་ཊི་ཕྱེད་ཀ་ཡོད་ད་ལོ། དེ་ཤུ་ག་ལ་ཁྱོད་ག་ར་འདི་ཆེར་ད་དྲི་བ་དྲིས་ར། དྲི་བ་དྲིས་ར། ཨ་ནི་ལན་འདི་ཡ་ལན་འདི་ཁྱོད་རང་ཧ་གོ་ཡོད་ད་ཡ། ལན་ཁྱོད་རང་ཧ་མ་གོ་ཡོད་དེ་འདྲ་ཀུ་རེ་མར་ད། སོ་སོ་ཧ་གོ་ར། སོ་སོ་ལན་འདི་ག་ལ་བྲིས་ར། ཨ་ནི་ང་ང་རང་ཁ་ཁ་ཅིག་བྲིས་ར། ཨ་ནི་འདི་གཉིས་མེ་ཆི་བྱེད་ལུམ་དུ་བལྟ་ཡ་རེད་ཡ། ཨ་ནི་ཡ། ཨ་ནི་དང་པོ་དྲི་བ་གཉིས་ཅིག་འདུག་འོ་ནི་ཏིས་ཏིས་ལས་སླ་པོ་བསྐུར་དགོས་ད་ཡ། ཡ་ཡ་ཨོ་ཁེ། ཏིས་ལས་སླ་པོ་བྱེད་ལ། ཨ་ནི་དྲི་བ་ནེག་སི་གསུམ་ཅིག་ར་ཏིས་དཀའ་ལས་ཁག་རུ་བསྐུར་ར། ཨ་ནི་གལ་སྲིད་སུ་ཐོབ་ནས་ཡ། སུ་ཐོབ་ནས་ཡ་ཤོར་ངེས་ཤིག་ད། འོ་དེ་ཐོབ་ངེས་དེ་ལ་ཤོར་ངེས་བྲིས་ཡ་ད། ཨོ་ཁེ། རེ་ཌི་ཡིན་པས། ཤོར་ར་རེ་ཌི་ཡིན་པས། སུ་ཤོར་གི་རེད་ད་ད་རེད། ཁྱོད་ཤོར་ར་ཡིན་ར་ཡ། ཅེ་ལེན་ཇི་ང་ཚོ་ཁྱོད་ཤོར་གོ་རེད། ག་ལེན་པས། ཅེ་ལེན་ཇི་ང་ཚོ་ཁྱོད་ཤོར་གོ་རེད། ཤོར་ར་ཡིན། ཟ་ཅེ་ལེན་ཇི་ར་ད་དེ་ཡ་དེ་ཡང་ཧ་གོ་ཡ་མར་ད་ཡང་། དྲི་བ་ཁྱོད་ཡོད་ནག་པོ་བྲིས་ན་ཧ་ཤི་ད། ཌེ་ཊི་འགྲོ་ད་ཌེ་ཊི་འགྲོ་བྲིས་ཡོད་རེད་མེད་ཡ། ཡིན་ནའི་ཁྱོད་ཡ་གལ་སྲིད་ངས་ང་ནམ་རྒྱུན། ཅི་ད་ག་རེ་ཡིན་ནི་ཅི་ཡིན་ནི་ཡ་ཁྱོད་དོ་སྣང་ཅི་ཡིན་ན་ནི་ཧ་གོ་རེད། དེ་ལས་དེ་སོང་ནི་ལས་སླ་པོ་རེད་ཡ། ལས་སླ་པོ་ནི་ང་ང་། ཏོག་ཏོག་ཏོག་ད་ང་ངས་ཁྱེད་དྲི་བ་དྲིས་ར། ཡེ་སི། ཨོ་ཁེ། ཨ་ནི། དྲི་བ་དང་པོ་རེད། དྲི་བ་དང་པོ་ད་ཡོད་ལས་སླ་པོ་ད་ངའི་སབ་སི་ཀ་རའི་བར་གྱི་ཧ་གོ་ད། ཁྱོད་ཧ་མོ་ད་ཞབས་འདྲེན་ཞུས་ད། ཞབས་འདྲེན་ལུང་པ་གང་ཞུས་ནི་ལ་ད། ངས་ཅི་ཕེ་ཝ་རི་ཊི་ཀ་ལར་ག་རེ། དེ་དེ་དེ། དྲིས་མ་དྲིས་མ། ག་རེ། སུ་སུ་ཀ་ལར་ཕེ་ཝ་རི་ཊི་ཀ་ལར་སུ་སུ་ག་རེ་འདི་ར། དེ་ནི་འདི་ཨ་ཆུ་ར་ཡ། ཁ་རེ་ལེ་ཝེན་ཌར་ཁ་རེ། དེ་ནི་འདི་ར་ང་གཉིས་འདི་ཤི། ཀ་ལར་འདི་མིང་ང་མེད། འདི་ནི་ཤི་ར་འདི་ར་རེད། ཨེ་རོ་ཤི་ཏེ་ར། ཨེ་རོ་ཏེ་ཇེ་ལི་ཤི་ཕ། ཨེ་ལའི་མར་ཁྱོད་རང་ཡོད་ར་ཁྱོད་རང་ཡོད་ར་ལའི། ལེ་ཝེན་ཌར་ལེ་ཝེན་ཌར། ཐུང་ད་བི་བི་གི། པོ་ཡིན་ཊི་གཅིག་ཏིང་། དྲི་བ་གཉིས་པ་དེ་འདི་ལ། Where we met first time. ང་གཉིས་ཚ་དང་པོ་ཧོལ་ཐུག་རེད། འདི་ད་ལས་སླ་པོ་རེད་ཡ་ཤི་ཀ། ཡུལ་ཁྲིད་དེ་ཤི་བས་ད། གཉིས་གསུམ་བྲལ་མར་ད་ངས་ལན་ད་ཧ་གོ་མེད་ན་ཧ་གོ་མེད་ལབ་དང་། ཨ་ནི་རེད་ནི་པན་ཇབ་བ་སི་ཏི་རེད་ནི། པན་ཇབ་བ་སི་ཏི་རེད། འདི་འཇམ་དབྱངས་དབང་མཛད་ཀྱི་རུམ་རིང་མིན་ནི་ཡ། ག་རེ། དེ་འདྲ། ཐོག་མར་དེ། རོ་ཇན་སི་རུམ་པན་ཇབ་སི་ཏི་དེ་དེ་ད་ནི་ང་གཉིས་ལ་ད་འདྲི་བོ་ར་ནི་དེ། ཏག་ཏག་ཅི་ར་ང་གཉིས་ལ། ང་གཉིས་དང་པོ་ཅི་ཇན་རུམ་ལ་ཐུག་ར་བློ་བདེ་བ་དེ་འོ་ས་ར། བློ་བདེ་བ་དེ་འོ་ས། དེ་ང་དེ་དུས་ང་ཁོ་ངོ་ཤེས་ཡོད་མ་རེད་ད་ཇན་ཁོ་ང་ལ་སི་ཡ། ཡིན་པ་ཅིག་ཤི་ད་འོ་དེ་ང་གཉིས་ཐུག་རེ་ལ་ནས་ད། མཐོང་རེད་ད། མཐོང་རེད་ད། མཐོང་ཡོད་མ་རེད་ད། མཐོང་རེད་ཕར་ཚུར། མཐོང་རེད་ལ་ནས་ཀྱི་ཁོ་ང་ལ་མཐོང་རེད་ད། འོ་དེ་དུས་ང་ཁོ་ངོ་ཤེས་ཡོད་མ་རེད། འོ་དེ་དུས་ཁྱོད་ང་ཇན་ལ་ཡིན་པ། མཐོང་ངས་རང་མཐོང་སི་ལ་ས། ད་ང་ཡི་ཚུར་སླེབས་ཁ་ཆེ་ན་བ་ཧང་མ་སི་ང་ཚོ་སམ་མ་ནི་མ་འགྲོ་ཡོད་རོ་ཤི་ཤི་ཡ། ད་དྲི་བ་གསུམ་པ་དེ་ག་རེ་ལབ་ན་ཡ། ད་ཁྱོད་ངའི་ཕེ་ཝ་རི་ཊི་ཕུཌ་ད་ཧ་འོ་རེད་ཡ། ང་ལས་འོ་རེད་དྲི་བ་དྲིས་ན་ད། ངས་ཅི་ཧེ་ཊི་མོ་སི་ལབ་ར་ད་ཁ་ལོ་ང་། ཨ་མ། གུ་གུ་གུ། ང་གུ་ལེ་ཁ་ལག་ནང་ལ་ཁ་ལག་ཁ་ལོ་ད་ཧེ་ཊི་མོ་སི་ཡ་མེད་ན་ཤིང་ཏོག་ནང་ནས་ཧེ་ཊི་མོ་སི། དེ་གཉིས་ཀྱི་ནི་ལས་ཧ་ས། ད་ང་དྲན་པ་ཅན་ཅིག་གཉིས་ཡོད་ད་གཉིས། གཉིས་ནི་ཨེཊ་ལིསི་གཅིག་ལབ་ན་འགྲིག་གོ་རེད་ན། ཤིང་ཏོག་ཡིན་ན་འགྲིག་གོ་རེད། ཁ་ལག་ནང་ལ་ཡོད་ཧེ་ཊི་མོ་སི་ད། འདི། དེ་གཅིག་ཡ། ད་ཚིག་གཅིག་ལབ་ཡ་ར་ང་། དེ་ཁྱོད་གཉིས་ཟེར་ར་གཅིག་ལབ་ཡ་རེད། ག་ཚོད་ལབ་ཡ་རེད། ག་ཚོད་ལ་ག་ཚོད་ཤེས་ཀྱི་ཡིན་ནས་ལབ་ཡ་རེད། 2000 years later. ཤིང་ཏོག་ཤིང་མེད་ན་ད་ཨེཊ་ལིསི་ཁ་ལག་ནང་ལ་ཡ་ད་ཁ་ལག་ནང་ནས་ད་ནས། ཚེ་ནང་ངོ་། ངས་ཧ་གོ་ཚེ་ནང་ང་གོ་ནི་གཅིག་ཡོད། གཉིས་ཡོད་ར་སྐད་གཅིག་ཀ་རེ་ལ་རེད་ཡ་ཀ་རེ་ལ། གཞན་པ་དེ་ཡང་མིང་ང་དྲན་པ་བརྗེད་སོང་ད། པོ་ཡིན་ཊི་ཆ་མ་ཞིག་རག་མ་རེད་ན། ཨེ་དེ་ཤིང་ཏོག་ཧེཊ་མོ་སི་ཊི་ག་རེ་འོ་དེ་བྲིས། ངས་དེ་ཨོབ་ཤན་བྲིས་ཡིན་ད་ད་འདོད། ཤིང་ཏོག་ཞབས་འདྲེན་ཞུས་ད། ཤིང་ཏོག་དྲན་པ་ཅིག་ཨམ་འགྲོ་ཅིག་དགའ་བོ་ཡོད་མ་རེད་ཨ་ཞིག་ད། ཨམ་ང་ཚོ་རི་སེན་ཊི་ལི་ཟ་ཡིན་བསམ་ས། ཨོ་ཟ་རེད་ཟ། ཝའི་ཊི་མེ་ལོན་ནི་མོ་དགའ་ཤོས་ར། ཝའི་ཊི་མེ་ལོན་ཟ་བོ་རེད། ཝའི་ཊི་མེ་ལོན། ཝའི་ཊི་མེ་ལོན། མསཀ་མེ་ལོན། མསཀ། ཝ་ཊར་མེ་ལོན་དེ་ཟ་བོ་རེད། ཕེ་ཝ་རི་ཊི། ཨ་ནི། ཧ་མ་སི་ད། ཏེ་ཏེ་ཁ་ཁྲི། ཀ་རེ་ལ་ཁྲི། ཀ་རེ་ལ་འདི་ད་མོ་དགའ་བོ་མ་རེད། འདི་མཉམ་དུ་སེ་མིང་ག་རེ་མིང་གང་ཁྲི། ཁ་ཁྲི། ཕུ་རུ་ཊི་ནང་ལོགས་ལ་རེ་སི་བེ་རི་རེད། ཨ་ཆ་པའི་ནེ་པལ། ཕུ་རུ་ཊི་ནང་པའི་ནེ་པལ་ཆེ་བི་ཊི་རུ་ཊི། ཉེ་བར་བི་ཊི་རུ་ཊི་འདི་ད། ཐོང་གོ་ད་ཡི་ཁྱེད་རང་ཚོ་ཐོང་གོ། ཤིང་ཏོག་ནང་ནས་ཡ་ང་པའི་ནེ་པལ་དགའ་བོ་མེད་ར། ཨ་ནི་ཁ་ལག་ནང་ནས་བི་ཊར་ག་ཌི་ཡ་ཀ་རེ་ལ་ད་དགའ་བོ་མེད་ར། ཨ་ནི་བི་ཊི་རུ་ཊི་བི་ཊི་རུ་ཊི་ཡ་བི་ཊི་རུ་ཊི་ལས་བྱ། ཧ་མོ་སི་ད་ཅ་ནོར་ཡིན་ན་ཧ་མོ་སི་ར་བི་ཊི་རུ་ཊི། ཧེཊ་མོ་སི་ཊི། ང་ཧ་གོ་གི་བི་ཊི་རུ་ཊི་ཡིན་པ་ཧ་གོ་གི། ང་མིང་ང་དྲན་པ་བྱེད་དང་། ལ་ན་འདི་དང་ཀ་ལར་འགྲོ་དང་ཚོན་འགྲོ་དང་ན་ན་འདི་ཁ་ལོ་རང་ཚོ་ཟ་རྒྱུ་གོ་རུ་འདི་ང་ཚོས་ད་ག་རེ་ཡག་འོ། བཀྲ་ཤིས་ལ་པོ་ཡིན་ཊི་ཕྱེད་ཀ་གཉིས། གཉིས་གཉིས་ར་ཚ་ས་ཕུལ་ར་ཚ་གཉིས། པོ་ཡིན་ཊི་གཉིས་ཕྱེད་ཀ་ཚ་ད་དྲི་བ་རྣམ་རྣམ་ད་ཅིག་ཡང་། Okay, I'm ready. དྲི་བ་གསུམ། I'm ready, bro. དྲི་བ་གསུམ་རྫོགས་ས། དྲི་བ་བཞི་བ། How many siblings I have? ཨ་མ་ཡེ་ལེ་ལོ་ར་འདི་ད། ཝ། ངས་ཅི་ཕ་མ་གཅིག་གཅིག་ཏུ་མ་ར་ད་འདི་ནང་ལ་ཚང་མ་ཀ་ཛིན་དང་པོ་ར་ཚུད་གོ་ར་ད། Cousin brother, cousin sister, younger ཡིན་ནི་elder ཡིན་ནི་ཚང་མ། ད་དྲི་བ་འདི་ག་རེ་ལབ་ན་དོ། How many, how many གཅིག་ཏུ་མ་ར་ད། ཨོ་མིང་ཅུ་རེད། མིང་གི། ཡ་དྲི་བ་གཉིས་ཆ་ཚང་ནི། ད་ཡིན་པ་ཞིག་at least མིང་ཕྱེད་ཀ་ཤེས་ཀྱི་ཡོད་ནའི་འགྲིག་གོ། འགྲིག་གོ་འགྲིག་གོ། ད་ངས་ཆུ་ངས་ཆུ་འདི་ད་ཡེ་ལེ་ལོ་ར་ཨ་མ། དང་པོ་ཁྱོད་རང་ར། དྲན་པ་ཡག་པོ་གསོས་ན་ཁྱོད་ཧ་གོ་ང་ལ་མིང་རྒྱ། ཁྱོད་ཆི་ད་ཁྱོད་ཀྱི་སྒང་ལ་ཡ། དགེ་ལེགས། ཁྱོད་སྒང་ལ་དགེ་ལེགས་ཆི་ད། དགེ་ལེགས། དགེ་ལེགས་ཀྱི་སྒང་ལ་ཡེ་ཤེས་ཆི་ད། ཁྱོད་བར་ལ་ཡ་མིང་གི་ཆ་ད། ད་དགེ་ལེགས་ཡེ་ཤེས་མིང་གི་ཆ་ད། ཨ་ནི་ཇན་ཆ་ད། དགེ་ལེགས་ཡེ་ཤེས་ཨ་ནི་དེ་ཨ་ཅག་བེ་བི། ཀ་མིང་བེ་བི་ལ་འདྲི་འདྲི་རེད། ཨ་ཅག་བེ་བི་བུ། མི་དགེ། ཨ་ལས་འོ་བུ་ར་ཟེར་ཟེར། Brothers five ཆེ་ས། Sister four. ད་ད། ཅོ་དགེ་ལེགས་ཆེ་ས་ཕ་མ་གཅིག་གི་ཅིག་ཁ་ཁ་ལ་ཕ་མ། ཨོ་ད་བཞི་ཡོད་ར། ཨ་ནི། ཅོ་དགེ་ལེགས་ཆེ་ས། ཨ་ནི་མིང་གི་ཆེ་ས་ཇན་ཆེ་ས། ཨ་ནི་མིང་ང་། ཨོ་ཁྱོད་རང་སོ་སོ་ར། ཨ་ནི་ནེག་སི། ཨ་ནི་ཨ་ཅག་ཡེ་ཤེས་དེ་ཆེན་པོ་ར། ཨ་ཅག་ཡེ་ཤེས་དེ་དང་པོ་ར་ཉེ་ཧུ་ར། ཨ་ནི། ནི་ཅོ་ཚུལ་ཁྲིམས་དང་ཅོ་འུ་ཆུང་འུ་ཆུང་ཐུང་ཡོད་ར་ངས། ཨ་ནི་ཅོ་ཚུལ་ཁྲིམས་ཐུང་ཡོད་མེད་ར། ཁོང་ཚོ་ཆ་ས། ཨ་ནི་ཤིམ་ལ་ཨ་ཅག་དེ་ཆེ། ཨ་ནི་ནི་ཛ་མུ་ཏིན་ཨ་ཅག་དེ་གི་བུ་ཕོ་ཞིག 15ལ་བ་15། ཡ་ཡ། Oh, not bad. ང་བསམ་པ་ལ་ཡ། ང་བསམ་པ་ལ་ཁོ་15་15་དྲན་པ་བརྗེད་རེད་བསམ་སོང་གི། ཨོ་ས་འོ་ཡ། ནི་ཛ་མུ་ཏིན་ཨ་ཅག་ཞིག་རེད། ཨོ་ད་ཁྱོད། ད་ཡ་དྲི་བ་བཞི་བ་ཆ་ས་ད་ད། དྲི་བ་བཞི་བ་ནི་ང་ལ་གསུམ་དེ་ཆ་ར་ས་ད། ད་དྲི་བ་ལྔ་བ་དེ་ག་རེ་ལབ་ན། ཤིང་མར། ང་ཡ་མེ་ཀབ་ནང་ནས་ཡ་དགའ་ཤོས་གསུམ། ལམ་སང་ལེ་ལོར་ད་དེ་ད་ལིབ་སི་ཊིག་གཅིག་ཡིན་ཤག་ར། འདི་ང་ལ་དེ་ལ་དཀའ་བོ་ཅིག་ཡོད་རེད་ཟེར་རོ། འདི་ང་དྲན་པ་ཅིག་མིང་ག་རེ། ག་རེ་འོ་དེ་མིང་ག་ལ་འོ་རེད་དེ་ལ། ཨའི་ཀོར་ནར་སི་པར་ཀལ་བྱས་འགྲོ་ཅིག་རུ་ཝའིཊ་འགྲོ་ཅིག་མོ་རྟག་པ་དེ་ལ་ཕྱི་དེ་ངས་མ་ཅི་མ་ཅི་ལེན་དེ་ར། ཨ་ནི། མིག་ལ་བྱོས། མིག་སྤུ་ལ་བྱོས་དགའ་བོ། ད་ཁྱོད་ད་འགྲམ་མ་ནི་བྱོས་དགའ་ཡ། ད་མོ། ཨེ་འདི་བྱས་ན་འགྲིག་ར་ཡ། ཨའི་བྲོ་བྲིས་ན་འགྲིག་ར། ལིབ་སི་ཊིག་ཨའི་བྲོ། ལིབ་སི་ཊིག་ཨའི་བྲོ། ལིབ་སི་ཊིག་ཨའི་བྲོ་ལ་ཡང་ཁྱོད་ཨའི་བྲོ་འདི་བྱོས་རེ་བྱེད། ཁྱོད་རང་ཡང་ད། ཨའི་བྲོ་ལ་ན་འདི་ར། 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 འདི་ར་འདི་དྲན་པས། ཨའི་བྲོ་ལིབ་སི་ཊིག་ཨ་ནི། འདི་ལ་ཁྲི་ཁྲི། ཁྲི་ཁྲི། ཁྱོད་འགྲེལ་བཤད་ཞིག་རང་མ་ཉམས་ཁྲི་ཁྲི། ཉི་མ་གཅིག་ཨའི་ལའི་ནར། ཉི་མ་གཅིག་མེ་ཀབ་ག་ཅིག་བརྩེ་བ་ཟ། ཨའི་ལའི་ནར། ད་འདི་ནི་གསུམ་ཅི་བྱས་ཡིན་ད་ང་། Lipstick, eyebrow and eyeliner. Some rays. ཉི་མ་ཁྱེད་རང་ཚོ་ཀོ་མེན་ནང་བྱས་ལོ། ང་ཁོ་ཅི་ཡ། མེ་ཀབ་ཡོམ་དུ་བི་ཌིའོ་བཟོས་སོང་། ཁོ་ཡོད་འཇོག་ལ་ཡ་རེད་ཤི། དེ་ད་ཧ་ག་ཅི། Lipstick, eyebrow and eyeliner. ཁ་ཏེ་ལིབ་སི་ཊིག་བྱས། ཧའི་ལའི་ཊར། ལིབ་སི་ཊིག་བྱས་ཧའི་ལའི་ཊར་བྱས་ཨ་ནི་མ་སི་ཀ་ར། ད་ཁ་འདྲ་འདྲ་ར། ད་མ་སི་ཀ་ར་ལབ་ན་ཁྱོད་འདི་བྱུག་གོ་ར་ནི། Eyebrow, eyebrow wrong. ཨ་ནི། Eyeliner. Eyeliner wrong. ཡ། མ་སི་ཀ་ར་ལབ་ན་མིག་སྤུ་ལ་ཧ་འདི། ཨའི་ལའི་ནར་ལབ་ན་ཁ་ཁ། ཨ་ནི་མིག་སྤུ་ལ་ཧ་ལས། མིག་འདི་ལ་ཧ་ལས། མིག་སྤུ་ལ་འདི་འདི། Eyebrow, eyebrow. འདི་ལ་ཧ་ལས། འདི་ལ་ཧ་ལས། ག་དེ། འདི་ལ་ཧ་ལས། འདི་ལ་མིག་འདི་ལ་མིག Eyelash. Eyelash ཨ་ལེ་ཧོ། Eyelash. Eye mascara ལ་རོ་འདི། ད་དེ་ལ་ང་བརྒྱ་ཆ་ཧ་ལས་ཆ་ཧ་ལས། ད་ཁོ་ལ་པོ་ཡིན་ཕྱེད་ཀ་ཡིན་པ་ཞིག་ད་ཕྱེད་ཀ། མ་རེད། ཕྱིའི་ཕྱེད་ཀ། That means 3.75. 3.75 ར་སོང་ཕྱེད་ཀ་ཆ་ཧ་ཡིན་ན་ཁོ་ཡི་ལིབ་སི་ཊིག་ཞིག་པོ་རའིཊ་ཆ་ཞིག་པ། ཧའི་ལའི་ཊར་དེ་ངའི་ཕེ་ཝ་རི་ཊི་ར་མ་ཁྱོད་ཀ་ནའོ་མ་སི། ཧའི་ལའི་ཊར། དེ་ལ་གློ་ཆ་དེ། ཨོ་ངེས་པར་དེ་ད། ཡ། རྟག་པ་ཆི་དེ་ད་མ་སི་ཀ་ར། མ་སི་ཀ་ར་ངའི་ཕེ་ཝ་རི་ཊི་དེ་གསུམ་ངའི་བེ་སི་ཊི་བེ་སི་ཊི། མ་སི་ཀ་ར་ད་རེད། དྲང་པོ་ཞིག་ན་རེད། དྲང་པོ་ཞིག་ང་འུ་འདི་ལ་སེ་ངས་འདི་ལ་འདི་ཆི་ཟིག་འདི་ཧ་འོ་མ་སི་ང་དེ། ཨའི་ལའི་ནར། ང་མེ་ཀ་ཕ་མང་ཆེ་ད་དགའ་བོ་ཡོད་ར་ད། དགའ་ཤོས་ནང་ནས་གསུམ་སྒྲུབ་ལ་ན་ད་འདི་ཚོ་གསུམ། རེད་རེད། ཨོ་ཁེ། ས་སོ། དྲི་བ་ལྔ་ནི་5 ག་རེ། 3.75་ར་སོ་ཁོ་ལ། ད། དང་པོ་ཉིད་ལ་དྲི་བ་ལས་སླ་ཤོས་དེ་རེད།